Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ང་དེ་ཨེམ་ཌི་ལས་ཨ་ནི་ད་དེ་ལ་ཡ་མོ་ན་ལ་ཁྱི་མང་པོ་འདུག་ཡོ། ཨ་ནི་འོ་འདི་ལ་ཁ་ལག་སྤྲད་དགོས་བསམ་སོང་། ད་དེ་སྔོན་མ་ནས་བྱེད་དགོས་བསམ་སོང་། ད་ཡིན་ནའི་དེ་ཚེ་འདྲ་བོ་དེ་ཁོམ་མ་སོང་ཡ་སྔོན་མ་ནས། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཞལ་འདེབས་འདྲ་བོ་ག་ཡིན་ན་ཨ་ནི་ངས་ཁོང་ཚོ་ག་ཅིག་ནམ་བར་དེ་ཚོ་ད་ཡ་ཌི་སི་ཀི་རིབ་ཤན་ནང་ལ་བྲིས་བཞག་ཨ་ནི་ངས་དེ་ནང་ལ་བྲིས་བཞག་ཁོང་ཚོ་ཨིན་སི་ཊ་གི་རམ་ལ་འབྲེལ་བ་བྱས་ནས་བྲིས་རེད། ངས་ཁོ་རང་ཚོ་ཨིན་སི་ཊ་གི་རམ་ག་ཅིག་ཡ་དེ་ལ་བཞག་གོ་ར། ཨོ་ཁེ། ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ད་ག་རང་འདྲ་བོ་ཡིན། ཨ་ནི་ཁྱེད་རང་ཚོ་ཀོན་ཊི་ནིའུ་གཟིགས་རོགས་བྱེད། Good morning ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཉིན་སྔ་པོ་སྔ་པོ་ལངས་ཡོད་དེ། ང་ཚོ་རོགས་པ་རྩར་འགྲོ་ཡ་ཡིན། ཁོང་ཚོ་ཁྱི་བདག་པོ་རྩར་འགྲོ་ཡ་ཡིན། ཁྱི་བདག་པོ། འགྲོ་ཡ་ལ་ལོ་4་5་ཙམ་འགྲོ་རེད། སི་ཊར་ཊིང་ལ་དང་པོ་ཡ་ཁྱི་ག་ཚོད་ཡོད། 12། 12་མ་རེད། བརྒྱད་ཡོད། དེ་ནས་ཡོ། དེ་ནས་ཁྱི་12་ཙམ་ཆགས། ཁྱི་ཕྲུ་གུ་སྐྱེས་དང་། དེ་རྗེས་ལ་ཡོད་ར་ཡང་ཁྱི་ཕྲུ་གུ་དེ་ཚོ་སྐྱེས་ར་ཡང་ཁོ་ཚོ་བྱས་ན་རྒྱུན་རིང་པོ་བསྡད་ཐུབ་མི་འདུག་ཁ་ཤས་གྲོངས་གི་འདུག་ར། བདུན་སྐྱེས་ན་ར་ད། གཅིག་ཙམ་ཞིག་བསྡད་མི་འདུག་འོ་ནས་འགྲོ་འདི་ཆགས་བྱས་ར་ནི་དེ་རྗེས་ལ་ཡོད་ར་འདི་ཕྱིར། ག་ལེ་དོ་ཁྱི་12་ནས་ཡོད་ར་ཁྱི་22་ད་ཁ་ལག་སྤྲད་དགོས་འདུག་ར། འདི་ད་ད་ནི་ཕྱི་རོལ་ལ་དོ། ཕྱི་རོལ་ཁྱི། འདི་རྗེས་ལ་22་རྗེས་ལ་ཡོད་ར་འདི་ཁྱི་འདི་ཆགས་ག་ལེ་དོ། ད་ད་ལྟ་ཡོད་ར་ང་ཚོ་འདི་ནས་ཁྱི་30། ད་ད་ལྟ་ཡོད་ར་ང་ཚོ་ཁྱི་ག་ཚོད་ཁ་ལག་སྤྲད་འོ། 45་ནས་50་ད་ལྟ་ཉི་མ་རྟག་པར་ཁ་ལག་སྤྲད་འོ། ཞོགས་པ། 45་ནས་50། 45་ནས་50་རྟག་པར། དེ་འོ་ནི་ཚོ་སྤང་ཁྱི་དང་གང་ཟག་ཁྱི་ནི་ར། ཨོ་དེ་ག་མ་45་ནས་50་གང་ཟག་དེ་ཕྱི་ལོགས་ཁྱི། ཨ་ལེ་ཕྱི་ལོགས་ཁྱི། ཨོ། ཨོ་དེ་དེ་ཕྱི་ལོགས་དེ་གང་ཟག་ད་འོ་ད་ལྟ་ང་ཚོ་འགྲོ་ར་མཐོང་གི་ར་གང་ཟག་རེད་རེད། ཨ་འདི་ཚང་མ་དེ་ཁྱི་ལ་བྱེད་དོ་ར། ཨོ་དེ་གུ་ལོ་དེ་ང་ཚོ་ཡོད་ར། དེ་ཨིན་སི་ཊ་གི་རམ་ནང་ལ་ཡ་ཕན་ཌི་རེ་སི་བྱེད་ར། དེ་ཁྱི་དེ་ཚོ་ར་དེ་ཌོ་ནེ་ཤན་སློང་ར་ཡོད་ར། ད་དེ་ཌོ་ནམ་རྒྱུན་ཡོད་ར་ཁྱི་དེ་ཚོ་ཡིན་ན་ཡ་དེ་ཚོ་ཡ་དེ་ལོ་དེ་ལ་ཀོ་ལི་ཊི་ཡག་པོ་ཚོ་ཡ། ནམ་རྒྱུན་ན་དེ་ཚོ་ཁོ་ལོ་ཡིན་ཚོ་ལ་ཡ། ཁོང་ཚོའི་ག་ཚོད་སྒོར་མོ་400་500་ས་བྱུང་བར་ད། ང་ཚོ་ཕ་ཧོལ་སེལ་གཏོང་ས་ལ་འགྲོ། སྐུ་ཅིག་གོང་བཅག་རོགས་བྱེད་དང་ང་ཚོ་ཕྱི་ལོགས་ལ་ཁྱི་དེ་ཚོ་ཆེད་དུ་ཡིན་ལ་ར། ནི་ཁོང་ཚོ་ཡོད་ར་དེ་འདྲ་རྐང་གཅིག་ལ་ཡོད་ར་སྒོར་མོ་150། ཨ་ལེ། ད་ཁ་ཤས་ཡོད་ར་མིག་སི་དེ་ར་ཀོ་ལི་ཊི་ཏིས་ཡག་ག་ཡོད་ར་དེ་ཚོ་ཡང་སྒོར་མོ་20་20་ཐོལ་བ་ཡོད་ར། ཨ་ལེ། ཨོ་དེ་150་ཧོལ་སེལ་རང་དེ་ཚོ། ད་ང་ཚོ་ཡོད་ར་ད་ལྟ་ཀྲོ་ཀྲོ་ལ་ཡོད་ར། ཁྱི་ཡོད་ར། 120་ལ་གཡོལ་ཚར། ཨ་ལེ། 120་ལ་ཁྱི་གུ་ལོ་གཡོལ་ཚར་ར། ད་གོ་ནས་ད་ལྟ་ངས་45་ཡིན་པ། ད་དེ་45་དེ་ཡང་གོ་ནས་གཡོལ་བ་འགྲོ་ཡ་ར། ད་ད་ཚོ་ཨེམ་ཌི་ཁྱི་བྱས། ནི་པན་ཇབ་བ་སྟི་ཁྱི་དེ་ཚོ་དོ། དེ་ཚང་མ་ལ་གཡོལ་བ་འགྲོ་ཡ་ར། ག་ལི་ནང་ལ་ཡོད་རྒྱུ་ཁྱི་ཡོད་ར། ནང་ལ་དེ་ཚོའི་དཔེ་ཡག་པོ་གོན་རྒྱུ་ཁ་ཤས་ན་ཁོ་ཚོ་ཡ་མ་ག་ལ་བ་རེད་འགྲོ་མི་འདའ་ཤ་ར། ད་དེ་རྒྱབ་ཁྱི་དེ་ཚོ་ཡོད་ར་ཤ་ར་གཡོ་བཅུག་མི་ཁོ་ཚོ་བེད་ཞེད་ནི་ཡོད་ར། གུ་ལོ་མཐོང་བ་དང་བྲོས་འགྲོ་གི་འདུག་ར། ནི་ཁ་ཤས་ཀྱི་ཡོད་ར་ད་ག་ད་པ་གྱོན་ཡོད་མ་ར། ཁོ་དེ་ཡ་མ་ཞེ་པོ་རྒྱུག་གི་ར། Hello. གུ་ལོ་རེད། Good morning, good morning. Hello, hello, lovers. དེ་ཡོད་ར་ཡང་འོ་དེ་སུ་ཉེ་ས་གཞན་པ་ཞིག་ལ་ཡོད་ར། ཨོ་ཌར་ལོགས་ཀ་བཏང་ཡོད་ར། དེ་གུ་ལོ་ད་དེ་འདྲ་འགྲོ་ཡོད་ར། དེ་མ། ཨ་དེ་དེ་འདྲ་རེད། འདྲ་འགྲོ་ཡོད་ར། དེ་ཡོད་ར་དེ་ཚང་མ་ཡོད་ར་དེ་ནང་ལ་གུ་ལོ་45་འགྲོ་གི་ཡོད་ར། དེ་གང་ཟག་ཡོད་ར་ལྡེ་ར་ལྡུན་ལ་བཏང་ཡ་ར། ལྡེ་ར་ལྡུན་ལ། ཨོ་ལྡེ་ར་ལྡུན་ལ་བི་དེ་ཅི་ཡོད་ར། ཨོ་ལྡེ་ར་ལྡུན་ལ་ད་ལྟ་ཁྱི་ལ་ཡག་པོ་བྱེད་མཁན་འདྲ་ཏོག་ཕེབས་པ། ལུང་ཚོ་གཅིག་ལ་བཏང་ཡ་རེད་ཡོད་ར། ཨོ་དེ་ར། དེ་གང་ཟག་ཡོད་ར་ལྡེ་ར་ལྡུན་ལ་བཏང་ཡ་ར། ལྡེ་ར་ལྡུན་ལ། ཨོ་ལྡེ་ར་ལྡུན་ལ་བི་དེ་ཅི་ཡོད་ར། ཨོ་ལྡེ་ར་ལྡུན་ལ་ད་ལྟ་ཁྱི་ལ་ཡག་པོ་བྱེད་མཁན་འདྲ་ཏོག་ཕེབས་པ། ལུང་ཚོ་གཅིག་ལ་བཏང་ཡ་རེད་ཡོད་ར། ཨོ་དེ་ར། ད་ང་ནི་ཁྱི་ཁ་ལག་སྟེར་བ་ལ། ཁྱི་ལ་ཤི་གོ། ཀྱ་ཀྱ་དེ་རུ་ཀྱ། ཀྱ་ཀྱ་ཀྱ། ཀུ་ཀར་ཨེ་འདྲ་ཆེན་པོ་རུ། ད་ནས་འདྲེན་འཇམ་འདྲ་འདུག་ད་ཡིན། འདི་ཡོད་ར་མ་སྐྱེ་ཡ་མ་སྐྱེ། མ་སྐྱེ་རྩམ་པ། མ་སྐྱེ་རྩམ་པ་དང་ནམ་རྒྱུན་ང་ཚོ་ནམ་རྒྱུན་ནོར་མལ་རྩམ་པ་ཅོ། འོ་དེ་གཉིས་མཉམ་མིག་སི་རེད། ཨ་ལ། ད་འོ་དེ་རྩམ་པ་ཡོད་ར། རྩམ་པ་བླུགས་ཚང་པོ་ཆུ་བླུགས་ར། དེ་ནས་རྩམ་པ་བླུགས་འདི་ནང་ལ་ཡོད་ར། དང་པོ་ཤ་དང་འབྲས་སི་ཊི་རྒྱག་རྒྱུ་ཡོད་ར། འདི་ཡོད་ར། འདི་ག་ལེ་ཚང་མ་མཉམ་དུ་དཀྲུག་དཀྲུག་བཏང་ཡ། དཀྲུག་དཀྲུག་བཏང་ང་ཚོ་འདི་རྩམ་ཐུག་ཡོད། རྩམ་ཐུག་དཀྲུག་བཟོས་ཡོད་ར། ཨ་ལེ། ཨོ། ཅི་ནང་ལ་ཡོད། ད་རྩམ་པ་བླུགས་ཨ། གསུམ་བཞི་བླུགས་ན་འདིར། ཁྱི་ཐེངས་མ་ག་ཚོད་སྤྲད་འོང་ཁྱི། ཁྱི་ལ་ཡོད་ཐེངས་མ་ཡོད་ཞོགས་པ་དུས་གཅིག་མ་ཞིག་སྤྲད་འོང་མ། ཉི་མ་ཉི་མ་ཡིན་ན་ང་ཚོ་དགོང་དག་འདི་ཡོད། ད་ཡང་དགོང་དག་འདི་དཀའ་ལས་འདུག་ཁ་ཅིག་དགོང་དག་མོ་ཊ་འགྲོ་དང་མི་ཡ་མ་མང་པོ་འགྲོ་དང་ད་འོ་དེ་ཡོད་ཞོགས་པ་སྔ་པོ་སྤྲད་ན་ཡག་ཤོས་རེད། ཁ་ཅིག་ལ་ན་ཞོགས་པ་སྔ་པོ་ནང་ཁ་གཏོང་གི་གང་ཟག་གཏོང་ཁ་གཏོང་ཁ་འགྲོ་རེད། ད་ཟང་ངེ་ཟིང་ངེ་ཆེ་ར་ཡོད་མ་ར། ཁོ་ཚོ་ཁ་ལག་སྤྲད་ནས་སྟབས་བདེ་བོ་དང་ཁྱི་དེ་ཚོས་ཁོ་རང་ཚོ་ཧ་གོ་ལ་ཡོད་ར། དགོང་དག་བཙོས་ནས་བཞག་བཞག་ར། དགོང་དག་བཙོས་ནས་བཞག་ར། ཁོ་ཡོད་ར་ཡག་པོ་འདུག་ཁ་ཅིག་ལབ་ན། ཞོགས་པ་ཡོད་ད་ལྟ་ཚ་བོ་འདུག་ཞོགས་པ་སྤྲད་དུས་དྲོད་ལོ་མ་ལོ་རེད་ཤག་འོད་ཆེན་པོ་འདུག་ད་གི་ཀུ་ཀར་དེ་ལི་ཊར་ག་ཚོད་རེད། ཀུ་ཀར་འདི་ལི་ཊར་22། ཨ་མ། འདི་ཁྱི་ལ་ཁ་ལག་སྤྲད་ཡོད་ཨ་ཅག་ཧ་ཨ་ཅག་འདི་སེམས་ཅན་ལ་དགའ་བོ་དང་། ཨ་ཅག་འདི་རང་ལ་རོགས་པ་ཧ་རི་གོ་ལ་ཟེར་ར། ནམ་རྒྱུན་ན་ང་ཚོ་ཀུ་ཀར་ལི་ཊར་5་བྱེད་དགོས་ཞུ་མེད། ཁོ་ན་ཐེངས་མ་གཉིས་བཟོས་གོ་ར། ཨ་ཅག་འདི་ལ་ཀུ་ཀར་སྦྱིན་བདག་དགོས་འདུག་ལན་པ། ཨ་ཅག་འདི་གི་འདི་ཨ་ཅག་འདི་ཌོ་ནེ་ཤན་བྱས་རྒྱུར། རང་ནི་ཨ་ནི་ང་ཡོད། མཚམས་མཚམས་མི་དེ་ལ་རོགས་པ་ལི་རེད། མི་མཚམས་མཚམས་ཁ་ལག་རོ་སྤྲད་ག་ལེན་ལ་ན། ཨ་ལ་སྐད་བཏང་། ཨ་ལ། ཚ་སྟ་ང་ཚོ་ཁྱི་ལ་གི་ཁ་ལག་ཚ་སོང་། ཨེ་འདི་ཅན་ཅོ་རེད་ཟེར། རོ་ནི། ཁྱེད་རང་མ་བྱས་པ་གཞན་ཁྱེར་སོ་གི། ཨ་ནི་ཁོང་ཚོ་གསུམ་ལོགས་བཞག་ཡོད་རེད་ཡ། ཨོ་ཁྱི་སྤུ་སྐྱེ་ར། ནི་ཕྱི་ལོགས་ལ་ཁོང་ཚོ་ད་ལྟ་ཁྱི་ཕྲུག་ག་ཅིག་ད་ལྟ་དེ་ན་ཡི་དང་པར་བོ་དང་ཌིས་ཊེམ་པར་དེ་ཚོ། ཨ་ལ། ཨོ་ཁོ་དེ་ད་ཁོང་ཚོ་བད་ལོགས་ཀ་བཞག་བཞག་ཁ་ཚ་ནས་ཕྱིན་ཡོད་ད་ད་ཟླ་བ་4་འགྲོ་ལོགས་ཀ་རང་བསྡད་དེ་རེད་ར། ད་ཁོང་ཚོ་གཉིས་ཀ་ག་ཅིག་ང་ད་ཁོང་ཚོ་ག་ཅིག་ཁབ་པའི་རྒྱག་འོ་ད་ཨི་མུན་ཆགས་ར། ནི་ཕྱི་ལོགས་ལ་གློད་བཞག་ན་འགྲིག་འོ། ནི་ཕྱི་ལོགས་ལ་གློད་དུས་ཡོད་ར་ད་ཁོང་ཚོ་གསུམ་ཀ་ད་ལྟ་གཤག་བཅོས་བཏང་དགོས་རེད་ར། ཨོ་ནས་པན་དི་ཡོད། ད་ཁོང་ཚོའི་ནུས་ཁྲིན་བཟོས་དང་ཁྱི་སྤོ་སྐྱེ་མེད་སྐྱོ་ཁོང་ཚོས་བཟོས་འོ་ཡོད་ར་ད་ཐབས་ཤེས་ཡག་ཤོས་འོ་དེར། ཨ་ལ། གཞན་པ་ཕྱི་ལོགས་ལ་ཁྱི་མང་པོ་ཆགས་དེ་ཕྱི་ར་ཡང་ཁ་ལོར། མི་མང་ཆེ་ཤ་ར་དགའ་ཡི་མི་འདུག་ཁྱི་མང་དྲགས་ན། ཁོང་དེ་ཁྱི་ཡོད་སྐྱོ་དེ་ཚོ་ལ་ཁ་ལག་སྤྲད་བྱམས་པོ་བྱེད། ནི་གཤག་བཅོས་བཏང་བྱས་ན་ཡོད་ར་ཡག་ཤོས་རེད་ཡོད་ར། ད་ང་ཚོའི་དེ་ལ་ཡོད་ར་ཁྱི་12་ནས་ཡོད་ར། ཁྱི་འདི་ཞིག་ཏོ། ཁོ་ཚོ་གསུམ་མ་ཞིག་ཡོད་ར་གཞན་པ་གང་ཚ་གཤག་བཅོས་བཏང་ཚར། ཨ་ལེ། ཨོ་གཤག་བཅོས་བཏང་ཡ་དེ་ཚོ་དཔེ་ལས་སླ་བོ་ད་ཧྥི་རི་རེད་གང་ཚ། ཨ་འོ་ནི་ཡག་པོ། ཧྥི་རི་རེད་དེ་བ་ཆུ་ཚོགས་པ་ཡང་འདྲ་ཡོད་ར་ཡོད་ར། དེ་ཚོ་ལ་འབྲེལ་བ་བྱེད་ར་ཧྥི་རི་ལ་ཁོ་ལ་གཤག་བཅོས་བཏང་གི། ཁོ་ཚོ་ནང་སྒོ་འདྲ་པོ་དེ་ལེན་ག་ལི་རེད། གཤག་བཅོས་བཏང་ཉི་མ་བདུན་ཕྲག་གཅིག་ཙམ་ཅིག་འགོར་གི་རེད་ཡོད་ར། ཁོ་ཚོ་རྨ་དེ་གསོ་ཡ་ལ། ཨ་ལེ། བདུན་ཕྲག་གཅིག་ཙམ་ནི་རྨ་དེ་ད་ཡག་པོ་གསོས་ཚར་ན་ཡོད་ར་ནི་ཚུར་གློད་བཞག་རེད་ཁོ་ཚོ། ཨོ་ཁེ། འདི་དེ་ཁྲིམས་ལོགས་ཀ་རེད་ལ་སྟེ་སྙིང་རྗེ་ཉོ་ག་གུ་དེ་ཤི་ཨོའི་ཚང་མ། ཕྱི་ལོགས་ལ་སྤུ་གུ་ཞིག་སྐྱེས་དང་། འོ་དེ་དེ་དང་འགྲམ་དེ་མོ་བ་སྤུ། ཨ་ལེ། དེ་ང་སྤུ། དེ་རོ། མོ་ཡི་བདག་པོ་ཡོད་ཡོད་ཟེར་མི་གཡུག་སྐྱོར་ཉན་མ། ཁྱི་སྙིང་རྗེ་འདུག་ད་རོ། ཁྱི་ཕྲུག་ག་ཅིག་ཁ་ལག་ལོགས་ཀ་རེད། ཁྱི་ཕྲུག་ཁ་ལག་ལོགས་ཀ་རེད། ཁྱི་ཕྲུག་ལ་དཔེ་རིགས་རེ་སྤྲད་པ་རེད། ཨོ་ཁེ། དཔེ་རིགས་རེ་ཆུང་ཆུང་དེ། ཨེ་འདྲས་འདི་བོ་རི་གཅིག་ཉོས་ན་ག་ཚོད་རེད་ཤག་བོ་རི་གཅིག་ལ་སྒོར་མོ་འདི་རེད། ཨོ་3200་ཞིག 3200་ཞིག་ངས་ད་4000་བར་དུ་བྱས་ད་ང་ཚོ་ལ་ནམ་རྒྱུན་འགྲོ་བདེ་བ་ར། ཁྱེད་ཅག་ལོ་གཅིག་ལ་20%། ཨ་ལེ། ཨ་ནི་འདི་གཅིག་གི་ག་ཚོད་བཏང་གི་འདུག་ཁྱེད་ཚོ་ཟླ་བ་ལོ། འདི་གཅིག་གི་ང་ཚོ་ཞེ་དྲག་བཏང་མ་རེད། ཁྱི་ཕྲུག་ལ་སྤྲད་དགོས་ར། ག་ཚོད་བཏང་གི་འདུག་བདུན་ཕྲག་གཅིག་བདུན་ཕྲག་གཅིག་གཉིས་ཟེར་བ་དང་། ཨོ། ཞོའི་ཟླ་བ་དེ་ཡང་སོང་སྐྱོར། ཨ་ལེ། མང་། ཁྱི་ཕྲུག་མང་པོ་ཡོད་ཨ། ད་འདི་ན་ར་ཆུ་ཏིས་མེད་ས་ཡ། ཨ་ལེ། ཨ་ལེ་ཡ་འདི་མཁྲེགས་པོ་དང་། ཁྱི་ཕྲུག་ཁ་ཤས་ཆུང་ཆུང་ཡོད་ར། ཨོ་ཁེ། ཡང་ཁོ་ཏིས་སུ་བས་མཉམ་ཆུ་ར་འགྲོ་རེད། རེད་རེད། ད་ཕྱི་ལོགས་ལ་ཡང་ཆུ་བཏུང་ཉེན་ཡོད་ཆུ་བཏུང་ས་ཡོད་མ་ར། ཁྱི་ཕྲུག་ནང་ལ་ཆུ་བཏུང་བསྡད་འདུག་ཨོ། ད་ནི་འགྲོ་ཡི་འགྲོ་ཡི་ཡ་སྦང་འདུག་སྙིང་རྗེ་ཚང་མ་ལས་ཡོད་དེ་ཁ་ལ། ཉི་མ་དེ་དེ་འོ་ར་དེ་དུས་ཡ་དེ་བ་ལ་ཁྱི་གཅིག་ཡོད་རེད་ར། ཁོ་ར་གཅིག་པོ་རེད་ར། ཨ་ལེ། ཁོ་དེ་འོ་ཁོ་ར་ཁ་ལག་སྤྲོད་ར། ཀ་ལི། ཀ་ལི། ཨེ་དེ་ཀ་ལི་ཤ་ཀ་ལི་ཤ། ཤ་ཤ། ཉུང་ལེ་ར་ཁོ་ཤེས་ད། ཨ་ལེ་ཡ་ཡ་སྙིང་རྗེ། ཀ་ལི་ཤ་ཀ་ལི་ཤ་ཀ་ལི་ཤ་ཀ་ལི་ཤ། ས་ས་ས། ཁྱེད་མ་ཁྱེད་མ་ལ། ཡ་ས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 ། ས་ས་ལ་སྙིང་རྗེ་ལ། འདི་ཁ་ཅིག་གཤག་བཅོས་བཏང་ཚར། ཨ་ལེ། མི་ཚེ་དཀར་དང་། ཨོ། གཤག་བཅོས་བཏང་ཚར་ན་དེ་ཁོ་ཚོ་ཨམ་ཅོག་འདི་གཏུབ་དགོས་དང་། ཨ་ལེ། འདི་གཤག་བཅོས་བཏང་ཁ་ཅིག་བཏང་ཚར་ཟེར་ཡོད་ར། ཨ་ལེ་འདི་ཞིག་དེ་མོར་དོ། ཨ་ལེ། མོ་དེ་དེ་ནས་རིལ་དོ་དེ། ཨ་ནི། དེ་ཞིག་ཁོ་གཤག་བཅོས་བཏང་ཚར་ཟེར་ག་དེ་གཞན་པ་ཡོད་དེ་ལ་སྤུ་དེ་འདི་སྤུ་རེད། དེ་ག་ཅིག་སྤུ་འདིར་ཡོད་ར། སྤུ་ཨ་ལེ། སྤུ་མང་པོ་དཔེ་སྐྱིད་དོ། འོ་དེ་ད་ཟིན་ཐུབ་ཡོད་ད། འོ་དེ་མེན་ཁ་འགྲོ་བ་ཁ་ལག་སྤྲད་ར། ཁ་ལག་སྤྲད་དུས་ཡ་ཁོང་ཚོ་མཉམ་དུ་ཡ་ཏིས་དེ་ར་བྱམས་པོ་འགྲོ་ཆི། མི་ཡི་སྟེང་དུ་ སྐད་ཆ་བྱམས་པོ་འགྲོ་ཆི་སྐད་ཆ་འགྲོ་བཤད་ཆི་ར་ཁོང་ཚོ་མཉམ་དུ། ཁོང་ཚོ་ང་ཚོ་ལ་ཡིད་ཆེས་ལི་དོ། རྗེས་ལ་ཡ་མ་འགྲོ་ཅི་སུ་ནས་དཔེ་ལས་སླ་བོ་ལག་པ་འཆང་བཅུག་གཞན་པ་ཡོད་ར་ཁོང་ཚོ་ཁ་ལག་གཅིག་པོ་སྤྲད་ནས་བཞག་བཞག་ན་ཡོད་ར། ཁོང་ཚོས་ང་ཚོ་ལ་ཡིད་ཆེས་འགྲོ་ལི་མ་ར་ད་ཁ་ཅིག་ལོག་པ་ཡ་རྗེས་ལ་མ་འགྲོ་བཟོས་ཡོད་ན་ར་ད། སྨན་བཅོས་ཆེ་ཆུང་མ་ལ་ད་ཁོ་རང་ངེད་ནས་མ་བཟོ་རྒྱུ་དེ་ཚ་བཞེས་དེ་ཡོད་ར་ལག་པ་འཆང་དགོས་ར་བཅུག་མ། འདི་ཡོད་འདི་ཁྱི་དེ་གི་མ་ལག་པ་འགྲམ་ལ་སླེབས་པ་ད་བཞེས་རྒྱུ་ར་ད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 ེ་ཕྱིར་ཨ་ནི་ད། ཆེ་གང་ལ་རང་རྒྱ་ཡི། སྙིང་རྗེ། ཁོ་གཉིས་ཡོད་ཏོག་ཡིན་གྱི། ཆིན་ཆིན་གཉིས། འགྲོ། མགྱོགས་པོ་འགྲོ། ནང་ལོགས་འགྲོ། ཤོག་ཤོག་ཤོག་ཧེ་ལོ། དེ་ནས་ཀྱུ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 ། ང་ཕར་འགྲོ་ག་ཏེས་ཀ་ལམ་ཁ་བཏང་ང་ང་ལ་ཨ་ཡ། ཨ་ཡོ་སྙིང་རྗེ་ལ། ཨོ་དགོངས་དག་སྐྱོ་པོ་སྐྱོ། རེད་ཨ། འདི་དེ་ལོ་ཏི་ནི་དེ་ཚོ་དཔེ་ཡག་པོ་བཀོད་ཤག་དེ་ལོ་ཡ། སོ་སོ་འགྲམ་དེ་བ་དེ་གི་མི་དེ་ཚོ་ཡན་འདི་ཞྭ་མོ་ཡག་པོ་བཀོད་འདུག་ཁོ་ཚོ་ལ་ཡག་པོ་ཕན་ཐོགས་ཡི་དོ་གུང་ཁ་ར་ད་ད་སྙིང་རྗེ། ད་ད་ཡུ་ཤ་ཚ་ལ་སང་མོ། དེ་ལ་ཁྱི་ཡོད་སྐྱོ་ཤི་ཏོ། དེ་ཚོ་ཡོད་མི་ལ་སྐྱེ་ཕེ་ཀ་ཅི་ད་ད་སྦྱིན་བདག་ཨ་ཅག་ཞིག་མེད། དེའི་ཁ་ལག་སྤྲད་འདི་རྒྱབ་ལ་བསྡད་ས་འགྲོ་སོའི་ཆེད་དུ་ཡོད་ར། ད་དེ་ཚོ་ཡག་པོ་དང་ཡག་ཁོང་ཚོ་ཨེ་འདྲ་ཆེད་དུ་ན། འདི་ག་ལ་ཁྱི་མང་ཆེ་ཡོད་ར་གཤག་བཅོས་བཏང་ཚར་ཤི། ད་ཁོང་ཚོ་ལ་ཁ་ལག་སྤྲད་བསྡད་ས་འགྲོ་བྱས་ན་འགྲིག་ཡོད་རེད་ར། ཀ་ལི་ཡ། ཀ་ལི། ཤོག་ཀ་ལི། No, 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 no. Tracing བྱེད་ག་བྱེད་ད་ད་ཡིན། གཟིགས་པོ་གཅིག་ལས་ཏེ་ཨོ་ད་ལས་དེ་གི་ཚང་མ་དེ་ཨ་ཡ་ཤ་ཚ་ལ། ཨོ། ཨམ་ཆི་ཚང་མས་ཀྲོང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 ་མ་རེད་དེ། དེ་དེ་དེ། ཁོ་གི་བེལ་ཇམ་ཤེ་ཕར་འགྲོ་དེ། ཨིན་ཇི་ཁོ་སྔ་མ་རེད་དེ། ད་དེ་པ་ནིར་ག་ཅིག་ཁྱེར་ཏེ། ཁྱེད་ཚོ་རྟག་པར་ཨིན་ཇི་སྤྲད་ཡས་ཁ་ལ་ལ། ང་ཚོས་མ་ཐུ་ནམ་རྒྱུན་ཨིན་ཇི་རྟག་པར་ད་ཨིན་ཇི་སྤྲད་འོ་མ་རེད་ཡོད་ར། རྟག་པར་ང་ཚོས་ཡོད་ར་ཁྱི་45་ནས་50་སྤོ་དེ་སྤྲད་འོ་ར་ད། ད་ང་ཚོ་འདི་བ་ལ་ཨོམ་ཀེ་ཧྥེ་དོ། ཨོམ་ཀེ་ཧྥེ་ག་ཅིག་མ་འདབ་གང་ཟག་སྤྲད་འོ་ཁ་ནས་མ་འདི་མདུན་ལ་མང་ཆེ་ཁོང་ཚོ་ཁ་ལག་རག་འགྲོ་དོ། མི་ཟ་ཁང་དང་དེ་འདྲ་མང་པོ་བྱས་ནི་མི་མང་པོ་ཡོད་ན་ནི་ང་བོད་པ་ཡི་ནང་ཏི་དང་ཡིན་འདྲ་ཁྱི་མང་ཆེ་ལ་བོད་འདི་འདྲ་འགྲོ་གི་ཡོད་ར། ཉི་མ་གཅིག་ལ་ང་ཚོས་ཡོད་ར། ཉི་མ་གཅིག་ལ་ད་45་ནས་50་བར་དུ་སྤྲད་དུས་ཡོད་ར། ཟླ་བ་གཅིག་ལ་སྒོར་མོ་3000་འགྲོ་རེད། ཨ་ལས། 3000་འགྲོ་བྱས་ད་མཚམས་མཚམས་ཡོད་ར་ང་ཚོས་བ་ནས་ཕྱིན་ཏེ་རྒྱབ་གང་ཟག་སྤྲད་ཡོད་བ་སི་ནི་ཅར་བྲི་ཞུ་བ་བ་དེ་ཡོད། དེ་དུས་ཡོད་ར་ད་ཁྱོན་བསྡོམས་ཁྱི་ག་ཚོད་སོང་ན་100་150་འགྲོ་ཨེ་ནས་འགྲོ་བྱས་ཡོད་ར་ད། ཨ་ལས། དགའ་རོགས་མང་པོ་ཡོད་རེད། དེའི་སྒང་ཁོ་རང་ལ་དཔེ་མང་པོ་ཡོད་རེད། ཨོ་འདི་སྤྲད་འོ་རེད་ཡོད་ར། ནི་ང་ཚོའི་ཡོད་ར་འདི་ཁྱི་ཁ་ལག་སྤྲད་དུས་ཡོད་ར་ཤ་ཡོད་ར་གང་ཉུང་ཉུང་བེད་སྤྱོད་གཏོང་གི་ཡོད་ར། ག་ཅི་ལབ་ན་ཁོ་ཚོའི་ཤ་འདི་བྲོ་བ་ལེན་ན་འགྲིག་དོ། ཨོ་འདི་ཤ་ཡོད་ར་ག་ཚོད་ཡིན་ན། པའོ་གཅིག་བླུགས་ཡོད་ན། པའོ་གཅིག་འགྲོ་ཡ། ཀི་ལོ་ཕྱེད་ཀ་ཡི་ཕྱེད་ཀ་འགྲོ་བྱོས་ཡ་ཉུང་ཉུང་དཔེ་བླུགས་འོ་རེད་ཡོད་ར། ཁ་ཅིག་ལ་ཁོ་ཚོ་འདི་སི་ཊི་རྒྱག་དུས་ད་ཁོ་ཁ་ཅིག་འདི་བྲོ་བ་སླེབས་ན་འགྲིག་དོ། འོ་དེ་གི་ཡོད་ར། འོ་འདྲ་སྤྲད་དགོས་རེད་ཡོད་ར། ནི་འདི་ནང་ལ་རྩམ་པ་ཡོད་རེད། རྩམ་པ་དེ་པན་ཇ་བ་སི་རྒྱ་གར་འགྲམ་ནས་ཉོ་བར་གོང་ཁེ་དེ་ཡོད་ར། བོད་པ་ཁ་ཅིག་དེ་ཡང་གོང་ཆེན་པོ་དོ། འོ་དེ་གི་རྩམ་པ་དེ་ཡང་ཁོ་ཚོ་ལ་གཟུགས་པོ་ལ་ཡག་པོ་ར། རྩམ་པ་འབྲས་ནི་ཤ་རང་བླུག་དགོས་རེད་ཡོད་ར། ནི་ཤ་དེ་དེར་ནམ་རྒྱུན་རུས་ཁོག་ཡོད། རུས་ཁོག་རང་དཔེ་གོང་ཁེ་བོ་ཀི་ལོ་ལ་སྒོར་མོ་50་སྤྲོད། འོ་དེ་ནི་མཚམས་མཚམས་ཡོད་ར་ང་ཚོ་ཡོད་ར། ཚལ་པ་ལག་འདྲ་བོ་དང་འདྲ་དོ། ཚལ་རིགས་དེ་འདྲ་དོ། དེ་འདྲ་མིག་སར་ནང་ཐ། ཡང་ཚལ་མཉམ་དུ་མིག་སི་བཏང་ཤེས་ཡོད། ཚལ་རྡོག་རྡོག་ལེན་ན་ཁོ་ཚོ་ཟ་གི་མ་ར། འོ་དེ་ཚལ་ལོགས་ཀ་རང་མིག་སི་བཏང་བས་ང་ཚོས་དེ་ལབ་ལ་ལབ་ལ་བཟོས་ར། མཉམ་དུ་བླུགས་ཤེས་ཡོད། ཨ་ནི་འགྲོ་སོང་ག་ཚོད་ཅིག་གཏོང་གི་འདུག་འགྲོ་སོང་ཡོད་ཟླ་བ་ལ་ཡོད་ར་སྒོར་མོ་3000་དེ་ཡོད་ར། ད་ཉི་མ་རྟག་པ་ཁྱི་40་ནས་50་བར་དུ་སྤྲད་ཐུབ། ནི་མཚམས་མཚམས་ཡོད་ར་ང་ཚོའི་རོགས་པ་དེ་འདྲས་ཀྱི་ཡོད་ར། ད་ལྟ་བར་དུ་ད་ང་ཚོ་ལ་རོགས་པ་བྱེད་མཁན་མང་ཆེ་འདྲ་ང་རང་ཚོ་རོགས་པ་ངོ་ཤེས་པ་རྐྱང་རྐྱང་ད་ང་ཚོ་མཉམ་དུ་ཤིབ་སྐྱོ་ཡོད་འདྲ་ཡོད་ར། དེ་ཚོའི་ངོ་ཤེས་པ་དེ་ཚོ་རང་གིས་ཁོ་ར་ཚོས་ད་དང་བླངས་ཀྱི་ཡོད་ར། ཁོ་ཚོ་ཁྱི་ལ་ཁ་ལག་སྤྲད་རོགས་བྱེད། ཁྱི་ལ་ཁ་ལག་ཁྲིད་རོགས་བྱེད་ནས་པེ་ས་སྤྲད་ཀྱི་ཡོད་ར། ནི་མཚམས་མཚམས་ང་ཚོའི་ཚེས་བཟང་དུས་བཟང་སྡེ་བ་ལ་ཡོད་ར། ཡང་ང་ཚོས་འདི་བྱེད་བར་ག་ལེ་དོ། སྡེ་བ་ལ་ཁྱི་མང་ང་ཡོད་ར། ཁྱོན་བསྡོམས་ཉེ་ལ་ས་ས་དེ་གི་100་ནས་150་བར་དུ་འགྲོ་ལ་ཡོད་ར། ད་མཚམས་མཚམས་ང་ཚོས་ད་རོགས་པ་ཡིན་འདྲ་སྦྱིན་བདག་འགྲོ་ར་ན་དེ་རིང་ཁྱི་ལ་ཁ་ལག་སྤྲད་རོགས་བྱེད་ད་ལབ་ན་ཡོད་ར། ནི་ཡང་ང་ཚོས་ཁ་ལག་བཟོས། ནི་མཚམས་མཚམས་ཡོད་ར་སྦྱིན་བདག་དོན་གཉེར་བྱོན་མ་རེད། འདི་ཁོ་ར་མཉམ་དུ་ལིར་ཡོད་ར། ཁ་ལག་འགྲམ་ག་སྐད་བཏང་གི་ཡོད། ནི་མཉམ་དུ་ལི་མ་ཁྱི་ལི་གང་ཙར་ཏི་ཡོད་ར་ཁ་ལག་འདི་འགྲོ་སླེབས་རེད་འདུག་འདི་སླེབས་ར་ཡ། དེ་རིང་རང་སླེབས་ས་འོ་དེ་འགྲོ་ཡོད་ར། ཁོ་ར་སྦྱིན་བདག་ཁོ་ར་མཉམ་དུ་སླེབས་འོར་ཡོད་ར། No, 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 no. Let's go. ལབ་ཛ་སི་ལོ། ཡ་དཀོན་མཆོག་གསུམ་གྱི། ཀྱོ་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 ཀྱོ། ཨ་མ་དེ་འདི་ཤ་ས་ལ་སོང་བ། ཁོ་དེ་ལ་སིན་ཉོ་ཟེར་དུ། ཁྱི་གཞན་པ་ཚང་མ་ཡིན་དུག་ལོག་ཕུད་ཡིན་ཟེར་ར། ཁོ་ཚོ་གཅིག་པུ་མཐོང་ཡིན་འདུག་མང་ཆེ་དུག་ལོག་ཕུད་ཤག་དེ་ཚོ་གོས་ལོག་ཡོད་ར། ཨོ། དེ་འགྲམ་ལ་མི་གཞན་པ་གཅིག་གིས་གཡོག་ཤག་ཨ་ལེ། ཨ་ལེ། ཆུ་ད་དེ་ང་ཚོ་ག་ཅི་ལ་ཟེར། དེ་བ་ར་ཁྱི་ཕྲུག་གུ་རུབ་ཅིག་ Yes. གཞན་པ་ད་ང་ཚོ་ཆུ་ཚོད་ག་ཚོད་རེད་སྐད། ཆུ་ཚོད་7་པ་ནས་ལངས་ཡིན་པ་ང་ཚོ། ཆུ་ཚོད་7་པ་ད་ཆུ་ཚོད་ག་ཚོད་ཆགས་ཤག 8་དང་ཕྱེད་ཀ་ཨོ། ཆུ་ཚོད་2་འགྲོ་རོགས་འདུག་ད། ཡ་ཡ་ཡ། ཨ་ཡ་ཡ་ཡ། ཡ་ཡ་ཡ་ཡ། ཧམ་པ་ལ་རང་ཧམ་པ་ལ་ཧམ་པ་ལ། ད་ང་ཚོ་འདི་ཚར་སོང་ཡང་ས་ཆ་གཞན་པ་འགྲོ་ཡ་རེད། ཀ་ནི་ནིའུ་སི་འགྲོ་ཡ་རེད་ཤི་ཡ། ཨོ་གླིང་འདི་དེ་གང་ནས་གླིང་། Oh my. Good morning. ཨ་ལེ་ནི། ད་འདི་ལ་སི་རེད་ང་ཚོ་བ་ཅིག་ཁ་ལ་ཞིམ་པོ་ཅན་སེ་ཨ་ཨ། ཡ་ད་ཁྱེད་ཚོ་ནང་གི་ཡ་ཀུ་ཅན་སེ་ལ་ཡ་ཀུ་ཅན་ལ་མེ་ལ། ཅན་ཅན་ལ། སྙིང་རྗེ་ནི་ཡ། གྲོགས་རྒྱ་སེ། གྲོགས་རྒྱ་སེ། དུང་ཡིན་གྱི་ར་ནི། ད་ཨེམ་ཌི་ག་ཅི་གནམ་གཤིས་ཨེ་འདྲ་རེད་ཤག་ད་སབ་ཇི་དེ་ཚོ་ཕི་རེ་ཤི་ཕི་རེ་ཤི་འདུག་ད། དེ་དུས་ཁོང་ཚོ་ཚང་མ་ཡོད་ར། ཁ་ཆུང་ར་ཡོད་ར། པར་བོ་ཌིས་ཊེམ་པར་ཞིག་ལ་ཨེ་འདྲ་ལ་ནི་ཡོད་ར། ན་ཚ་དགུ་སྐ་ཅིག་ཡོད་ར། སྔོན་འགོག་ག་ཅིག་ཁབ་ཡོད་ར། ཌོ་སི་གཉིས་རྒྱག་ཚར། ཨ་ལས། ཐེངས་དང་པོ་དེ་ཡོད་ར། དེ་རིང་རྒྱག་པ་ཡིན་ན་ཉི་མ་21་རྗེས་ལ་ཡོད་ར། ཌོ་སི་གཉིས་པ་དེ་རྒྱག་འོ་དོ། འོ་དེ་ཚང་མ་རྒྱག་ཚར། ད་ཁ་འོ་དེ་ཡོད་ར། ཁོ་ཚོས་ང་ཚོས་འདི་ཚང་མ་ཕྱི་ལོགས་ཁྱི་རེད། བདག་པོ་ལྟ་མཁན་ཡོད་མ་རེད་ལབ་ནས་ཡོད་ར། ང་ཚོས་ཌོག་ཊར་མཉམ་དུ་སྐད་ཆ་བཤད་ར། ཁོ་ཚོས་དངོས་གནས་བྱས་ན་ཁྱི་ཁབ་ལ་ཡ་སྒོར་མོ་800་ཟེར་འདུག་ར། ད་ཁོ་ཚོས་ང་ཚོ་ལ་ཡ་ཁབ་གཅིག་ལ་ཡ་སྒོར་མོ་400་400་ལེན་ར། ཨ་ལས། ད་ཁོ་ར་གོང་མར་བཅག་ནས་ཡོད་ར། ནས་འོ་དེ་ཀ་ཅིག་ཁབ་ཀ་ཅིག་སྦྱིན་བདག་ཚང་མ་ཡོད་ར། ད་ང་ཚོ་རོགས་པ་རེད། ད་ག་ནང་བཞིན་སིང་ག་པུར་རེད། སིང་ག་པུར་ལ་ཡོད་རྒྱུ་རོགས་པ་དེ་འདྲ་ཡོད་ར། ཨེ་འདྲ་བྱས་ནས་ཡོད་ར། ད་མང་པོ་ཁོ་ཚོས་ཌོ་ནེ་ཤན་སྤྲད་ནས་ཡོད་ར། ད་ཁྱི་ཁྱོན་བསྡོམས་ང་ཚོས་ཡོད་ར། དེ་གཡས་གཡོན་ལ་ཡོད་ར། ཁྱི་ཕྲུག་30་ལ་ཁབ་རྒྱག་ཨོ། 30་ལ་ཡོད། 400 400 400་ཡོད་ར། ཐེངས་མ་གཉིས་རྒྱག་ད་འོ་དེ་ད་ཁོ་ཚོ་ཡོད་ར། ད་པར་བོ་དང་ཌིས་ཊེམ་པར་ལ་ན་ཡ་དེ་ཚོ་ཡོད་ར། ཁག་པོ། ད་གཞན་པ་ཡོད་ནམ་རྒྱུན་ཁྱི་འདི་གམ་ཆ་ཚང་ན་ཡོད་ར། མང་ཆེ་ན་ནི་གྲོངས་འགྲོ་རེད་ཡོད་ར། ཨ་ལས། ད་ཁོ་ཚོ་ཡིན་ན་ད་ན་ཡ་སྔོན་འགོག་ག་ཅིག་ཡོད་ར། ཁབ་200་རྒྱག་ཚར་ར། ད་ཕལ་ཆེར་ན་ཚ་ན་ཡ་ཡོད་ར། ད་ཅང་དཔེ་ཉུང་ཉུང་རེད་ད། འདི་ག་ལ་ཡོད་ཁབ་རྒྱག་རྒྱུ་ཅོ་མ་རེད། འོ་དེ་ཕྱི་རྒྱལ་ག་ཅིག་ཁབ་རྒྱག་ཁ་སང་རྒྱ་གར་ག་ཅིག་ཁབ་ཅོ་མ་རེད། དེ་ཁོ་ཚོས་ཕེལ་ཆགས་དོ། ཨ་ལས། ཁོ་ཁབ་རྒྱག་པ་ཡིན་ནའི་ན་ཚ་ན་ཡོད་ཟེར་ར། ནི་འོ་དེ་ད་ག་ལྟེམ་ཆ་ཆེད་དུ་ཡོད་ར། ཁོ་ཚོས་འདི་ཕྱི་རྒྱལ་ག་ཅིག་ཀམ་པ་ནི་ཁབ་ཞིག་འདུག་ཡ། ཝིལ་པེག་ལས་ཤོ། འོ་དེ་ཁབ་དེ་རྒྱག་ཡོད་ར་ཁོ་ཚོས། ད་ཁོ་ཚོ་ཁབ་ཐེངས་མ་གཉིས་གཉིས་རྒྱག་ཚར་ཁོ་ཚང་མ་ཡོད། ད་འོ་ན་ལ་རེ་བིས་ད་གང་ཚ་ཡོད་ར། ཨོ་ཁེ། གུ་ག་ཅིག་ཡོད་ར། ད་རང་ཚོ་ཕན་ཟེར། ད་འོ་ངས་དེ་དེ་ད་ཁོ་ཚོ། ཨ་སྙིང་རྗེ། ཁོ་ཚོ་ཡིན་ན། ཨོ་ཁེ། ད་ང་ཚོ་ད་ལྟ་ད་ཁ་ལག་འདི་དེ་སྤྲད་ཚར་ཡིན། ཆུ་ཚོད་2་དང་ཕྱེད་ཀ་འབྱོར་སོང་། ཁྱི་ཁ་ལག་སྤྲད་ནི། ད་ཡང་ཁྱི་ལ་སྨན་བཅོས་བྱེད་ག་འགྲོ་རེད་ཤག་ལེ་བ་ཆགས་ན་སྙིང་རྗེ། ཁོ་ཚོ་འདི་བྱེད་དེ་སྨན་བཅོས་བྱེད། ཁ་ཁ་ཡི་རྩིག་པ་ཟ་ལ་ཤི། འདི་ལམ་ཁ་དོ་བོར་ད། ཨོ་ཁེ། ཨ་ལེ། ཁོ་ཚོ་མཇིང་པ་ལ་འོ་ནི་ག་ཅང་ཡོད་རེད། སོ་མ་རྒྱག་ཡ་ལ། མ་རེད། མ་ཅི་ལེ། དེ་ལ་སྨན་བཅོས་བྱེད་དགོས་ར། འདི་རྨ་འཇོག་མ་རེད། འདི་སྨན་བཅོས་བྱེད་དགོས། ཁོ་ཚོ་ལྕེ་ལེ་ད་ཡི་དོ། ལྕེ་ལེ་ད་ན་ཡང་རྨ་གང་ཚ་རྨ་རང་ཚ། སྨན་བཅོས་བྱེད་དགོས་འཕྲོ་བརླག་ར། འདི་ཡོད་ན་ཡོད་ར། ལྕེ་ལེ་ད་ཐུག་མ་རེད། ཨོ་ཁེ། ཁོང་ངེད་ནས་ཡོད་ར། ཞེད་སྣང་ཚོགས་པ་དེ་ངའི་རོགས་པ་གཅིག་གིས་ལབ་ས། མོ་ཊ་འོག་ལ་ཁྱི་ཞིག་འདུག་ཁོ་རྨ་དཔེ་སྡུག་ཅག་བཟོས་ཤག་ལབ་ཟེར་ར་དེ། ད་འདི་ཞིག་ད་རྨ་དྲག་ཚར་ད། ཁ་སིག་འབུ་རྒྱག་ས། འབུ་རྒྱག་ནས། ཨ་ལས་ཤེས་ཨ་ལ། སྐྲངས་ས། ད་འབུ་ཚང་མ་མེད་ཁོ་ད་ལྟ་ཡག་པོ་དཔེ་ཆགས་འདི་ངོས་ལ་ཡོད། རྐང་པ་རྒྱབ་གཉིས་ཀ་ཡོད་བཙུགས་ཐུབ་མ། རྐང་པ་ཡོད་ར། ཨ་ནི་དྲུད་ནས་འགྲོ་འདུག་ཡོད་ར། རྐང་པ་ཨ་ལས་སྙིང་རྗེ། འབུ་རྒྱག་བྱེད་ར། ད་ད་ལྟ་ཡོད་ར་ཡག་པོ་དཔེ་ཆགས། ཁོ་ཡོད་ད་ག་ཚོད་ཟླ་བ་གཅིག་སུ་འགྲོ། ད་ཡག་པོ་དྲག་རོགས། ད་ཁ་ཚིག་ཡོད་དེ་སྐྲངས་འདུག་དེ། ནི་ཁོ་ཡ་ཨེགས་རེ་བྱེད་ཡ་འགྲོ་ཡིན་པ། ཨེགས་རེ་བྱེད་དུས་རུས་ཁོག་ལ་སྐྱོན་རྒྱབ་མི་འདུག་ལབ་ས། ནང་ལོགས་ལ་དེ་ཨིན་ཕེག་ཤན་འགྲོ་ཆགས་འདུག་ལབ་ས། ད་ཁོ་ད་ལྟ་ཨེན་ཊི་བྷའི་ཡོ་ཊིག་སི་ག་ཅིག་ཀོར་སི་འགྲོ་དེ་ཁབ་རྒྱག་ཡ་སོ། ཁབ་རྒྱག་ཨ་ཅག་ཞིག་འདུག་དེ་ཁྱེར་སླེབས་ས། ཨ་ལེ་ལེ་ལེ། ད་རུ་སྟ་ལ་ད་ང་ཚོས་དེ་ཅིག་རྒྱག་ཡ་ཡ། འདི་གང་ཁང་པ་དེ་སྦྱིན་བདག་དེ་ར། ཤོ་ཤོ་ཤོར་ཡོད། ཁོ་གིས་འདི་གང་ལ་བཞག་བཅུག་ད་ལ་ར། ཨ་ལེ་བཞག་བཅུག་གཞན་པ་དཀའ་ལས་ཁག་པོ་ད། རེད་ཨང་སྙིང་རྗེ། ད་ཁོ་ཡ་དྲག་འགྲོ། ད་ལྟ་རྨ་དཔེ་ཆུང་ཆུང་ཆགས་འདུག་འདི་ངོས་ལ་རྨ་ཡོད། འདི་གང་ཚར་དེ། ཨ་ལས། འདི་གང་ཚར། ད་ལྟ་རྨ་ཡག་པོ་དཔེ་ཆུང་ཆུང་ག་ཞིག་ཡིན་ན་ཁོ་ལ། གང་ཁོ་ག་ཞིག་ཡིན་ན་ཁོ་མི་ཡི་ཞུ་རྒྱུ་ཡིན་ན་ཅིག་ཡིན་ས། གང་ཁྱི་ད་རང་བཞིན་གྱི་ཁོ་ཉམ་ཆུང་ཆུང་དཔེ་འདུག་ཁོ་ཡི་འཛིང་ནི་ད་སོ་རྒྱབ་མེད་སར། ད་ཡང་ཁྱི་གཞན་པ་གི་སོ་རྒྱབ་ཡིན་ན་མིན་ན་གང་ཤོག་མི་ཡི་ཞུ་རྒྱུ་འགྲོ་འདུག་རྨ་ལ་ལྟ་ན་ད་ཡོད། ཨ་ཚོ། རྨ་ད་དེ་ད། སོས་ཚར་ཉི་མ་བདེ་པོ་དེ་ཡོད། རྨ་བདེ་པོ། ང་ཚོ་ཡོད། དེ་པགས་པ་ཤེབ་བྱེད་དོ། དེ་གང་ཚར་དེ་དེ་སེར་ད་དེ། དེ་དེ་གང་ཚར་ངོ་ནས། མ་སོས་ཚར། ཨ་མ་འོང་འདུག་ཁོ་ད་ཉི་མ་ལྔ། ཉི་མ་ལྔ་སོང་ན་ཁོ་རྨ་དྲག་ཡོད་གྱུར། ནི་ཕ་པགས་ལ་རང་ཅག་ལོས་ཡར་ཁོ། ཨ་ལས། ཚང་མ་ལོ་ལ་ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ད་ང་ཚོ་ཚར་རེད་ཡོ། ད་ཁོང་ཚོ་གཉིས་ལ་སྨན་བཅོས་བྱས། ཨ་ནི་དེའི་རྗེས་ལ་ང་ཚོ་ཚར་རེད། ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ད་ག་རང་འགྲོ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་དེ་རིང་ག་ཅིག་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ཡོ། ཨ་ནི་ཁྱེད་རང་ཚོ་ཡང་འདི་བྱེད་ག་ཅིག་དད་པ་ཡོད་ན་ཨ་ནི་ངས་ཁོང་ཚོ་ག་ཅིག་ཨིན་སི་ཊ་གྷ་རམ་མིང་དང་ཕོན་ནམ་བར་ཁ་པར་ནམ་བར་དང་གང་ཟག་ཡོད་དེ་ལ་འབྲེལ་ནང་བཞག་བཞག་གོ། དེ་ཌི་སི་ཀི་རིབ་ཤན་ནང་ཅེག་བྱེད་ཡོ། ཨ་ནི་མཉམ་དུ་ཁོ་རང་ཚོ་ཡི་མགྱོགས་པོ་ཡ་ཡུ་ཊུབ་འདི་ཆེ་རེད་ཤག་ཨ་ནི་ཁོང་ཚོ་ག་ཅིག་འདི་ནང་ཅེ་ནལ་ལ་བའི་གང་མང་མང་སབ་སི་ཀ་རེབ་བྱེད་རོགས་བྱེད། ཁོང་ཚོ་ལས་ཀ་དཔེ་ཡག་པོ་བྱེད་གོ་རེད་ཡོ། ཁོ་རང་ཚོ་ཡི་ལས་ཀ་བྱེད་གོ་རེད་མཉམ་དུ་ཡོ། ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་མཚམས་མཚམས་གཅིག་པོ་རོགས་པ་བྱེད་པ། ཁོང་ཚོ་ཡང་རྟག་པར་ར་ཞིག་ད་ཁོང་ཚོ་ག་ཅིག་རུ་ཊིན་རང་རེད་ད་ཉོ། ཉི་མ་གཅིག་པའི་བྱེད་སྒོ་མ་རེད། ཁོང་ཚོ་འདི་རང་བྱེད་སྒོ་རེད། ཨ་ནི་ཐུགས་རྗེ་གནང་། ཚེ་སྒྲུབ་དང་ཚེ་འཕེལ་རོགས་པ་བྱེད་ལ་ཐུགས་རྗེ་གནང་། ག་འདྲ་ཡག་པོ་དེ་ཡིན། ཁོ་ཡོད་སྡུག་རུས་ཡོད་རེད། ཨ་ལས། ཁོ་རང་སྐད་ངུས་ར་གཞན་པ་ཁྱད་ཁུར་ཕྱིན་པར། ཁྱོད་ཤོག་ཤོག་ཆིན་ཆིན་ཤོག་ཨ་མིང་ནིང་ཇལ་ཆིན་ཆིན། ཆིན་ཆིན། སི་དང་ཁྱེད་རང་། ལུ་ལུ་རང་མ་མ་སྐྱེ་སང་ག་མ་མ་སྐྱེ་སང་ག་ཨ་ཁྱེད་རང་འདྲ་བོ་ཞིག་འདུག་སུ་རེད། དེ་སུ་རེད། ཨོ་ལུ་ལུ། ལུ་ལུ།